ཨ་ནི་ཆེས་ཐོག་མ་དེ་ལ་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་ངས་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ལོ་གསར་བའི་ནང་ལ་བྱ་བ་ལམ་འགྲོ་དང་ཨ་ནི་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་འདེབས་པ་དང་ཆབས་ཅིག་ཨ་ནི་ཡང་དེ་རིང་འདི་ལ་འགོ་ནས་ད་དེ་ནས་ག་ལ་ཁ་ལོ་དེ་རེད། ད་ང་ཚོ་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ། ཨ་ནི་ད་དེ་རིང་བརྙན་ཐུང་295ཅིག 295དེ་ཅིག་ཟེར་ན་བསམ་སོང་བ། ད་དེ་ཡང་སྤྱིར་བཏང་དེ་ད་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ག་ད་དེ་རིང་ལོ་གསར་ཡིན་ན་རེད། ཡང་མིན་དེ་རིང་གི་ད་ག་ད་གུང་སེང་གི་དེ་རིང་གི་ད་ག་ད་དུས་ཚོད་འདྲ་བོ་ཅིག་ག་ད་ཅིག་འཁེལ་བསྡད་ཀྱི་ཡོད་རེད་བ། ད་ག་ད་དེ་འདྲས་ཀྱི་ཉིན་མོ་ཡིན་ན་ཡང་མིན་དེ་རིང་གུང་སེང་ཅིག་འཁེལ་གྱི་ཡོད་ན་ཡང་དེ་རིང་འདི་ནས་ད་ལོ་གསར་ཚེས་པ་2ལ་འགོ་ནས་དེ་རིང་ད་ང་ཚོ་ཡང་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ད་དེ་རིང་བརྙན་ཐུང་ཅིག་བཟོ་དགོས་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ད་འདི་གང་ལྟར་ད་ལྟའི་ཆ་ལ་ཡིན་ནམ་ཡང་མིན་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་དེ་རིང་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་རིང་འགྱུར་བ་གསར་བ་མང་པོ་ཞེ་པོ་ཞིག་གང་ལྟར་ཕེའི་ནང་ལ་ཅིག་སླེབས་བསྡད་ཡོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ད་ཡང་དེ་རིང་བརྙན་ཐུང་འདྲ་ཅིག་མ་བཟོས་བཞག་པ་ཡིན་ན་ཨ་ནི་ད་དེ་རིང་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་རིང་གི་འགྱུར་བ་དམིགས་བསལ་བ་མང་པོ་ཞེ་པོ་ཞིག་གང་ལྟར་ལྷག་འགྲོ་ཡ་ཡིན་ན་རེད། ཡང་མིན་དེ་གོ་མ་ཚོད་པའི་དེ་རིང་གི་དཀའ་ངལ་འདྲ་བོ་ཅིག་གང་ལྟར་ཅིག་འཕྲད་ས་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་དཀའ་ངལ་ཚོ་མ་ཡོང་བའི་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ངས་འགོ་ནས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་ཨ་ནི་ད་ལྟ་བརྙན་ཐུང་295དེ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་རེད་བ། དེ་བྱས་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་དང་པོ་དེ་ལ་ཨ་ནི་ད་ག་ད་ད་ལྟའི་ཆར་ལ་ག་ད་དམག་ས་གི་ནང་ལ་ཨ་ནི་ད་ཁོ་གཉིས་ག་ད་ཉི་མ་ཉི་མ་ལ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་གི་ཡོད། ཨ་ནི་ད་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཡང་འཛིང་ཡ་དེ་གི་ནང་ལ་ག་ད་ད་ར་ཤི་ཡའི་ངོས་ནས་ད་ལྟའི་ཆར་ལ་ག་ད་ཚུར་ཡུཀ་རེན་ལ་ག་ད་ད་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མིན་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ཨ་ནི་ཁ་སང་ཉི་མ་དང་བསྡུར་ན་རྦད་ཞེད་སྣང་ཚ་རུ་བཏང་གི་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་དེ་ད་ང་ཚོ་ཡུཀ་རེན་ཤར་གྱི་དེ་ད་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ན་རེད། ཡང་མིན་ན་ས་ཁུལ་བག་མུ་རེད་བ། འོ་དེ་ཚོ་ནང་ལ་ག་ད་དེ་ཉི་མ་ཉི་མ་ལ་གཏོར་སྐྱོན་ཞེ་པོ་བཏང་རེད་བ། ཨ་ནི་ཉི་མ་ཉི་མ་ལ་ག་ད་ད་ཕེའི་ནང་ལ་ག་ད་དཀའ་ངལ་ཞེ་པོ་ཞིག་ག་ད་འཕྲད་རེད་བ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་ད་ང་ཚོ་ར་ཤི་ཡས་གཏོར་སྐྱོན་བཏང་ང་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ཕར་ཤུགས་ཆེ་བོ་ཞིག་ག་ད་ད་དེ་ཆ་ལ་ཁོ་འཛིང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ག་རེ་ཡིན་ན་མིན་ན་ག་ད་ད་ལྟའི་ཆ་ལ་ཕེ་ད་ད་དམག་ས་གི་ནང་ལ་ད་ག་ད་ཞེད་སྣང་ཚ་བོ་ཞེ་པོ་ཞིག་ག་ད་འཛིང་ཡས་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་དམག་ས་ལ་ཡོད་སྐབས་ད་ང་ཚོ་ཤར་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ལྷོ་ཡུཀ་རེན་གྱི་ནང་ལ་ཡང་ད་ག་ད་ད་ཁོ་གཉིས་པའི་ཐད་ཀར་འཛིང་གི་མེད་པ་ན་ག་ད་ར་ཤི་ཡའི་ངོས་ནས་ཚུར་གཏོར་སྐྱོན་བཏང་སྟེ་ཨ་ནི་མུ་མཐུད་ག་ད་བཏང་གི་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་ལྷོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁེར་སོན་ཡིན་ན་རེད། ཨ་ནི་ཛ་ཕོ་རི་ཤི་ཡ་དང་ཡང་མིན་ན་ད་ག་ད་མེ་ཁ་ལ་ཡ་དེ་ཚོ་ནང་ལ་ད་ག་ད་ར་ཤི་ཡའི་ངོས་ནས་ཉི་མ་ཉི་མ་ལ་ག་ད་ད་གཏོར་སྐྱོན་དེ་བཏང་གི་ཡོད་རེད་བ། ཨ་ནི་དམིགས་བསལ་གཏོར་སྐྱོན་བཏང་ཡ་དེ་ནང་ལ་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་མདང་དགོང་དུ་ད་ང་ཚོ་ཡུཀ་རེན་ལྷོ་གི་གྲོང་ཁྱེར་དེ་ད་ཁེར་སོན་དེ་ཚོ་ནང་ལ་ཨ་ནི་ད་ག་ད་མི་མང་དཀྱུས་མ་ཡང་ག་ལ་གང་འཚམ་ཅིག་གྲོངས་ཡོད་པའི་དེ་རིགས་ཀྱི་གནས་ཚུལ་ཅིག་ག་ད་ད་ལྟའི་ཆ་ལ་ཡོང་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ག་ད་ད་ལྟའི་ཆ་ལ་ག་ད་ཕེ་དམག་ས་གི་ནང་ལ་ཨ་ནི་ད་ག་ད་ཁོ་གཉིས་ཉི་མ་ཉི་མ་ལ་ཤུགས་ཆེ་རུ་འཛིང་ཡས་རེད་བ། ཨ་ནི་དེ་འཛིང་ཡས་དེ་ནང་ལ་ག་ད་ཕན་ཚུན་གཉིས་ཆ་ལ་ག་ད་དཀའ་ངལ་ཞེ་པོ་ཅིག་ག་ད་འཕྲད་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དེ་དཀའ་ངལ་དེ་ཡང་ད་ང་ཚོ་རྡོག་རྡོག་ག་རེ་འཕྲད་ལབ་ན་ཨ་ནི་མཚོན་ཆ་འདང་ངེས་ཞེ་པོ་མེད་པའི་དཀའ་ངལ་རེད་བ། ཨ་ནི་མཚོན་ཆ་དེ་ཡང་ད་ང་ཚོ་སྤྱིར་བཏང་གི་མཚོན་ཆ་ཞེད་སྣང་ཚ་བོ་ཙམ་མ་ཡིན་པ་ཨ་ནི་མེ་མདའ་གི་མདེའུ་བཟོ་འདྲ་ཡིན་ན་ནས་གང་ལྟར་གང་ཅིའི་ཐད་ནས་གང་ལྟར་དེ་འདྲའི་དཀའ་ངལ་ཅིག་ད་ལྟའི་ཆ་ལ་གང་ལྟར་ཕེའི་ནང་ལ་ཡོང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟ་བར་དུ་ཨ་ནི་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་དེ་འདྲ་ང་ཚོ་དམག་ས་དང་འབྲེལ་བ་ཡོད་ཡང་དེ་རིགས་ཁ་ལོ་ད་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་པས་དང་ཨ་ནི་གཅིག་ཞེ་པོ་ཤོར་བས་དེ་རིགས་ཀྱི་གནས་ཚུལ་ཅིག་ད་ལྟ་བར་དུ་དམིགས་བསལ་ཅིག་གས་མཐོང་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་གི་དེ་ད་ང་ཚོ་བརྙན་ཐུང་ནང་ལ་དམིགས་བསལ་ཅིག་གས་བཤད་ཡ་མེད་རེད་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་དེ་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ལབ་ན། ད་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་ད་ཡུཀ་རེན་ནང་ལ་དེ་རིང་གི་ད་འཚམས་གཟིགས་ཅིག་ལ་འགྲོ་ཡ་ཁ་སང་ཐོག་ད་ཕྱི་ཟླ་2པ་གི་ཚེས་ད་20དང་21དང་ལ་ག་ད་འགྲོ་སོང་ཨ། འོ་ད་དེ་དཔེ་གལ་ཆེ་བོ་ཞིག་ག་ད་ཆགས་ཡོད་རེད་བ། ད་དེ་ཡང་ད་ལས་ད་ལྟ་བྷའི་ཌེན་དེ་ཕར་ད་ལྟ་ཡུཀ་རེན་ལ་འགྲོ་ཡ་དེ་ཨ་ནི་ཁ་སང་ཉི་མ་རང་ད་ལྟ་ཨ་རི་གི་ངོས་ནས་དེ་རིགས་ཀྱི་གསལ་བསྒྲགས་བཟོ་འདྲ་ཡིན་ན་ཡང་དེ་རིགས་ཁྱབ་བསྒྲགས་བཟོ་འདྲ་གས་སྐུ་བྱས་ཡོད་མ། ད་དེ་ཡང་བྷའི་ཌེན་ཕར་ཡུཀ་རེན་ལ་འགྲོ་ཨ་ནི་ཕར་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཐུག་བྱས་ད་གྲོས་མོལ་ས་བྱེད་ལབ་ནི་དེ་རིགས་ཀྱི་ཁྱབ་བསྒྲགས་བཟོ་འདྲ་གས་སྐུ་ཡོད་མ་གཞུང་འབྲེལ་གྱི་ཐོག་ལ་བ། ཨ་ནི་དེ་གི་ཚབ་ལ་ཨ་ནི་ད་ལྟ་ཨ་རི་གི་ངོས་ནས་འཆར་གཞི་དེ་ག་རེ་བྲིས་ལབ་ན་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་པོ་ལན་ནང་ལ་འགྲོ་ཡ་ཡིན་པའི་དེ་འདྲ་གི་གང་ལྟར་ད་གསལ་བསྒྲགས་བཟོ་འདྲ་བྱས་རེད་བ། ད་དེ་ཡང་ད་ལྟ་པོ་ལན་ལ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་རྗེས་གང་ལྟར་ལོ་གཅིག་འཁོར་བའི་དེ་འདྲ་གི་ད་ཉིན་མོ་དེ་གང་ལྟར་སྲུང་བརྩི་བྱས་ཡིན་ན་ཡང་མིན་དེའི་ཉིན་མོ་དེ་ལ་དམིགས་བྱས་ཨ་ནི་ད་ལྟ་དེ་གི་ཨ་རིའི་སྲིད་འཛིན་བྷའི་ཌེན་དེ་པོ་ལན་ལ་འགྲོ་ཡ་ཡིན་པ་མ་གཏོགས་ཨ་ནི་ཡུཀ་རེན་ལ་འགྲོ་ཡ་ཡིན་པའི་དེ་འདྲ་གི་གསལ་བསྒྲགས་ཅིག་རྩ་བ་ཉིད་ནས་གང་ལྟར་བྱས་ཡོད་མ་རེད་བ། ད་ཡིན་ན་དེ་སྐབས་སུ་གསལ་བསྒྲགས་དེ་བྱས་མེད་པ་ནས་གང་ལྟར་ད་མི་མང་པོ་ཞེ་པོ་ཞིག་ལ་ཡང་མིན་ན་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་གང་ལྟར་ཚོད་དཔག་དེ་བྱས་ཚོད་དཔག་ག་རེ་བྱས་ལབ་ན་བྷའི་ཌེན་ཕར་ཡུཀ་རེན་ལ་ཡང་འགྲོ་སྲིད་ཀྱི་རེད་ལབ་ནི་དེ་འདྲའི་གང་ལྟར་ཚོད་དཔག་བཟོ་འདྲ་ཅིག་ ཅིག་ག་འདྲ་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་ཚོད་དཔག་བྱས་པ་ནང་ལྟར་གྱི་ད་ལྟ་ཁ་སང་ཉི་མ་ངའི་བརྙན་ཐུང་ནང་ལབ་ཡ་ལབ་ཡིན་པ། ག་རེ་ལབ་ཡིན་ལབ་ན་ཨ་ནི་ད་ལྟ་ཡུཀ་རེན་དང་པོ་ལན་ཚོ་ཉེ་བོ་ཞེ་པོ་ཡོད་པ་སོང་ཙང་ཨ་ནི་བྷའི་ཌེན་ཡང་འགྲོ་སྲིད་ཀྱི་རེད་ལབ་ནས་ངས་དེ་རིང་སྐད་ཆ་ཅིག་བཤད་ཡིན་པ། འོ་འདི་བཤད་པ་ནང་ལྟར་གྱི་ཨ་ནི་མཐའ་མ་དེ་ལ་གང་ལྟར་བྷའི་ཌེན་དེ་ཨ་ནི་ད་ལྟ་ཕར་ཡུཀ་རེན་ནང་ལ་ཅིག་འགྲོ་ཡོད་རེད་བ། ཨ་ནི་དེ་འགྲོ་ཡ་དེ་ནང་ད་དུ་བཤད་ན་ང་ཚོ་གློ་བུར་དུ་ལབ་དགོས་རེད། ཡང་མིན་ན་གང་ལྟར་དེ་ཧོབ་དེ་གང་ལྟར་ཕར་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ཨ་ནི་བྷའི་ཌེན་ད་ལྟ་ཕར་ང་ཚོ་ཕར་ག་རེ་ཟེར་ཡུཀ་རེན་ནང་ལ་འགྲོ། ཨ་ནི་ཕར་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་ད་ལྟ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་རེད། ཡང་མིན་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གི་ད་གཞུང་གི་ད་མི་སྣ་གལ་ཆེ་བོ་རེད། ཨ་ནི་དཔོན་རིགས་གལ་ཆེ་བོ་གང་ལྟར་ག་ལ་གང་འཚམ་ཅིག་གང་ལྟར་ཕར་ན་ད་མང་ཆེ་བ་ཞིག་གང་ལྟར་ཅིག་ཕར་ན་ཐུག་ཡོད་རེད་བ། ཨ་ནི་ཁོང་ཚོ་ཐུག་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ལ་དེ་འདྲའི་སེམས་ཤུགས་སྤར་ཡ་གི་དེ་འདྲའི་གཏམ་བཤད་བཟོ་རེ་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་གདུང་སེམས་མཉམ་སྐྱེད་ཀྱི་དེ་འདྲའི་གི་ད་ང་ཚོ་ཁ་ལོ་ད་ཕར་ཚུར་གང་ལྟར་གྲོས་མོལ་གི་བཟོ་ར་ག་ལ་གང་འཚམ་ཅིག་གང་ལྟར་བྱས་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ག་ཟེར་ད་དེ་བྷའི་ཌེན་ཕར་འགྲོ་བྱས་གང་ལྟར་ད་ཕར་ན་གང་ལྟར་གཏམ་བཤད་གལ་ཆེ་ཤོས་དེ་ཨ་ནི་ད་གང་ལྟར་ད་ལན་གྱི་དམག་དེ་ནང་ལ་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་རེད་དོ་དེ་འདྲའི་གང་ལྟར་སྐད་ཆ་བཤད་རེད་བ། ཨ་ནི་རྒྱལ་ཁ་ཐོབ་པ་ལ་གང་ལྟར་ད་གང་ལྟར་ཨ་རི་གི་ངོས་ནས་གང་ལྟར་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་ཡིན་པ་རེད་བ། ཨ་ནི་ཨ་རི་ཙམ་མ་ཡིན་པ་ད་ཨ་རི་གི་རྒྱབ་ལ་ཡོད་རྒྱུ་དེ་རེད། ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ནེ་ཊོ་གི་ངོས་ནས་གང་ལྟར་ད་མུ་མཐུད་གང་ལྟར་ད་དམག་དེ་མཚམས་མ་བཞག་བར་དུ་གང་ལྟར་ཁོང་ཚོ་གི་རྒྱབ་སྐྱོར་དེ་བྱེད་ཀྱི་རེད་དོ་གང་ལྟར་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཞིག་གང་ལྟར་བྷའི་ཌེན་གྱི་ངོས་ནས་བཤད་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་ལྟ་བྷའི་ཌེན་གྱིས་དེ་བཤད་པ་ནང་ལྟར་གྱི་ད་ལྟ་ཚུར་ཕྱོགས་དེ་ལ་ད་ལྟ་ང་ཚོ་འདི་ག་རེ་ཟེར། ད་ལྟ་ཕར་ཕྱོགས་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་འདི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཡང་གང་ལྟར་ད་ཨ་རི་ལ་ཐུགས་རྗེ་གནང་ལབ་ཡ་ཡིན་ན་རེད། ཡང་མིན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་གང་ལྟར་ད་རྦད་དེ་ད་ལྟ་བར་དུ་གང་ལྟར་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་གནང་ཞུ་ཡ་དང་དེ་མཉམ་དུ་མུ་མཐུད་གང་ལྟར་དེ་རིང་རྒྱབ་སྐྱོར་བཟོ་ར་བྱེད་རོགས་བྱེད་ལབ་ནས་དེ་འདྲ་གི་གང་ལྟར་ད་ཕར་ཚུར་གཏམ་བཤད་བཟོ་ར་བྱས་ཅིག་ཆགས་ཀྱི་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཕར་ད་ལྟ་ཡུཀ་རེན་ལ་འགྲོ་རྗེས་ཨ་ནི་ཕར་ནང་ལ་ཡང་ད་ལྟ་ཏིག་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་ཡང་འགོ་ནས་ད་ལྟ་ཨ་རི་གི་ངོས་ནས་དེ་འདྲའི་ཨ་རི་གི་ས་ཡ་ད་ལྟ་ག་ས་ཨ་རི་གི་ཌོ་ལར་ད་ལྟ་ས་ཡ་500་ཞིག་ཡང་དེ་འདྲ་གི་བཏང་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་ཌོ་ལར་ས་ཡ་500་དེ་ད་ལྟ་ཚང་མ་ང་ཚོ་དམག་དང་དེ་འདྲ་འབྲེལ་བ་ཡོད་རྒྱུ་སྐོར་ལ་དེ་འདྲའི་གང་ལྟར་མཚོན་ཆ་བཟོ་ར་བཏང་ཡ་ཡིན་པ་དེ་འདྲའི་གང་ལྟར་ད་ཁྱབ་བསྒྲགས་བཟོ་ར་ཅིག་གང་ལྟར་ཅིག་བྱས་ཅིག་ཆགས་ཤག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལན་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་གློ་བུར་དུ་གང་ལྟར་ཕར་ནང་ལ་དེ་འདྲ་གི་ད་འགྲོ་ཡ་འདྲ་བོ་ཅིག་ཆགས་ཤག་རོ། ཨ་ནི་དམིགས་བསལ་ད་ད་ལན་འགྲོ་ཡ་དེ་ཡང་ད་སྤྱིར་བཏང་གོ་སྤྱིར་བཏང་བྱས་ན་ད་ང་ཚོ་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་རྗེས་ཨ་ནི་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིགས་ཀྱི་ད་དཔོན་རིགས་གལ་ཆེ་བོ་ཡིན་ན་རེད། ཡང་མིན་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་སྲིད་བློན་དང་སྲིད་འཛིན་མང་པོ་ཞེ་པོ་ཞིག་གང་ལྟར་ཕར་ད་ལྟ་འདི་ག་རེ་ཟེར་ཡུཀ་རེན་ནང་ལ་གང་ལྟར་ད་འགྲོ་ཡོད་རེད་བ། ཨ་ནི་འགྲོ་བ་ཙམ་མ་ཟད་ཁ་ཤས་པའི་ཐེངས་མ་གཉིས་གསུམ་ཡང་གང་ལྟར་འགྲོ་ཡ་ད་འགྲོ་ཡོད་རེད་བ། ད་ཡིན་ན་ད་ལན་ད་ལྟ་བྷའི་ཌེན་དེ་ཕར་ད་ལྟ་ང་ཚོ་ག་རེ་ཟེར་འདི་ད་ཡུཀ་རེན་ལ་འགྲོ་ཡ་དེ་གནད་འགག་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་བྷའི་ཌེན་ཡུཀ་རེན་ལ་འགྲོ་ཡ་དེ་གང་དུ་ང་ཚོ་ཁ་ལོ་ད་ཤུགས་ནི་གང་ལྟར་ད་དེ་གི་དཔེ་དེ་ཁ་ལོ་ད་ལབ་རེད། ཡང་མིན་དེ་གང་ལྟར་ད་སྐད་ཆ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་བཤད་ཀྱི་རེད་བ། ད་དེ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཨ་ནི་ད་ཡུ་རོབ་ནང་ལ་ཤོར་ཡོད་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་དཀའ་ངལ་འཕྲད་ས་ངོ་མ་དེ་ད་སྡིངས་ཆ་བཟོ་འདྲ་དེ་ཡུ་རོབ་ནང་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ནང་ཆ་བཞག་ན་ད་ལྟ་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ད་ལྟ་ནེ་ཊོ་དེ་ཡོད་རེད་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་རྗེས་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ད་རྒྱལ་ཁབ་ག་ལ་གང་འཚམ་ཅིག་གིས་ཐད་ཀར་ཨ་རི་ལ་སྐྱོན་བརྗོད་བྱེད་ཀྱི་ཡོད། ཨ་རི་སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་གང་ལྟར་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་པ་ནས་གང་ལྟར་དེ་རྒྱབ་སྐྱོར་དེ་གཙང་མ་ཞེ་དྲག་མི་འདུག་མདོག་མདོག་ཡོད་རེད་བ། ཡང་མིན་དེ་རྒྱབ་སྐྱོར་དེ་ཞེ་དྲག་བདེན་པ་གང་ཞིག་མི་འདུག་མདོག་མདོག་རེད་བ། ཡང་མིན་དེ་གི་མཉམ་དུ་གང་ལྟར་ཨ་རི་གི་ངོས་ནས་ནེ་ཊོ་དང་འགོ་ཁྲིད་བྱས་རྦད་དེ་ཞེ་པོ་དེ་འདྲ་རྦད་དེ་གཙང་མ་དང་བྱེད་ཀྱི་མི་འདུག་མདོག་ལ་དེ་འདྲའི་གང་ལྟར་ད་བསམ་ཚུལ་ཞིག་ནས་དེ་འདྲ་ཁོ་ག་ལ་གང་འཚམ་ཅིག་གང་ལྟར་ཡོང་བསྡད་རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་ན་ང་ཚོ་དཔེར་བརྗོད་ཡག་ཤོས་དེ་ཁ་སང་ཉི་མ་དེ་འདྲ་དེ་འཇར་མ་ནི་ལ་དེ་འདྲ་དེ་གི་ད་དེ་འདྲ་ཡུཀ་རེན་གྱི་རེ་བ་བརྒྱབ་བྱས་དེ་འདྲ་འཇར་མ་ནི་གི་ཟས་བཅུད་དེ་འདྲ་ཊེང་དེ་འདྲ་ལེ་པར་2་ལབ་ནས་བཏང་རོགས་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་འཇར་མ་ནི་གི་ནས་ཁག་ཁྲི་དང་པོ་དེ་དང་པོ་སུ་ལ་བྱེད་འདུག་ལམ་སང་ཨ་རི་ལ་བྱེད་འདུག་ཨ་ནི་ཁྱེད་ཚོ་ཨ་རི་གི་ངོས་ནས་ད་ཁྱེད་ཚོ་གི་ཟས་བཅུད་ཀྱི་ཊེང་དེ་འདྲ་MRAM2་བཏང་ཡིན་ན་ཨ་ནི་ང་ཚོ་གི་བཏང་དགོས་ཟེར་དེ་འདྲ་གང་ལྟར་ད་ཕའི་ཁག་ཁྲི་དེ་ཕར་ཨ་རི་ལ་བྱེད་འདུག་འོ་དེ་ཚོ་ཤུགས་ལ་གང་ལྟར་ཨ་རི་གི་ཅིག་ད་དད་པ་གང་ང་བྱེད་ཀྱི་མི་འདུག་དོ་དེ་འདྲས་གང་ལྟར་ད་ཕའི་ཁ་ལ་ང་ཚོ་ཡི་བསམ་ཚུལ་ཚོ་སླེབས་ཡོད་རེད་བ། ཨ་ནི་འདི་བསམ་ཚུལ་སླེབས་པ་ཙམ་མ་ཟད་དཔེར་ན་ཡུ་རོབ་ནང་ལ་ཡོད་རྒྱུ་ཡི་ད་དཔོན་རིགས་གལ་ཆེ་བོ་ཡང་མིན་མི་སྣ་གལ་ཆེ་བོ་ཁ་ཤས་ག་ལ་ཟེར་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་གང་ལྟར་ད་ཁེ་བཟང་ཟ་མཁན་དེ་ཨ་རི་རེད་ཤག་ལབ་མཁན་དེ་འདྲས་ཡི་ད་སྐྱོན་བརྗོད་བྱེད་མཁན་ཡོད་ཀྱི་རེད། ད་དེ་ཡང་ད་ལྟ་ཨ་རི་གི་ངོས་ནས་གང་ལྟར་ནེ་ཊོ་དེ་བེད་སྤྱོད་བྱས་རྗེས་ཕར་ཡུཀ་རེན་ལ་རོགས་པ་བྱེད་བཅུག་ཡིན་ན་ཡང་མིན་ན་ར་ཤི་ཡ་ལ་འཛིང་བཅུག་ཨ་ནི་དེ་དཀྱིལ་མ་དེ་ནས་གང་ལྟར་ཨ་རི་ཁོ་རང་གི་ད་ཕའི་སྟོབས་ཤུགས་ཡིན་ན་ཡང་མིན་ན་ཨ་རི་ཁོ་རང་གི་དེ་འདྲའི་ཁ་ལོ་ད་གང་ལྟར་ཁེ་བཟང་གི་ཆེད་དུ་ལས་ཀ་བྱེད་འདུག་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་ལབ་མཁན་དེ་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་བསམ་ཚུལ་སླེབས་ཡས་དང་དེ་འདྲའི་གང་ལྟར་དཀའ་ངལ་མང་པོ་ཞིག་གི་ཁྲོད་ནས་ཨ་ནི་ད་ལན་བྷའི་ཌེན་ཕར་གློ་བུར་དུ་གང་ལྟར་ཕར་ད་ཡུཀ་རེན་འགྲོ་ཡས་དེ་གི་ད་གང་ལྟར་ང་ཚོ་ཨ་རི་ལབ་མཁན་དེ་གང་ལྟར་ནེ་ཊོ་ནང་དུ་ད་རྦད་དེ་ག་དུས་ཡིན་ན་ཡོད་ད་ཟེར་བ། ཨ་ནི་ཡོད་པ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ངའི་གནས་ཚུལ་གྱི་ཐོག་ནས་ང་ཚོའི་ངོས་ནས་ད་གང་ལྟར་གོམ་པ་ཞིག་རྒྱག་གི་ཡོད་ད་ལབ་མཁན་དེ་འདྲའི་གི་བརྡ་ཤུགས་ཆེ་བོ་ཞིག་བསྟན་བཞིན་དུ་འགྲོ་ཡོད་པ་ད་ནི་ཁོ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཨ་ནི་ད་ད་ལི་ད་ལྟ་བའི་ཌེན་ཕར་ད་ལྟ་ང་ཚོ་དེ་ཡུཀ་རེན་ལ་འགྲོ་ཡ་དེ་ཡང་སྤྱིར་བཏང་དེའི་ཐོག་ནས་དཀའ་ངལ་ད་ཞེ་པོ་ཡོད་རེད། ད་ང་ཚོ་དང་པོ་དེ་ལ་བདེ་འཇགས་ཀྱི་སྒང་ནས་དཀའ་ངལ། ཨ་ནི་གཉིས་པ་དེ་ལ་ད་ར་ཤི་ཡ་དང་ཨ་རི་གཉིས་ཀྱི་དཀའ་ངལ་ད་ག་ལ་ང་ཚོ་དེ་འབྲེལ་བ་དེ་ད་སྔར་ལས་ཡང་རྦད་དེ་ཞེད་སྣང་ཚ་འགྲོ་ཡ་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ཨ་ནི་ད་ག་ད་དེ་ཚོ་ཚང་མ་ལ་ག་ད་མ་འཛེམས་པ་བའི་ཌེན་འགྲོ་ཡ་དེ་ཨ་ནི་དང་པོ་དེ་ལ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི་ནེ་ཊོ་གི་ཚོགས་མི་དེ་ཚོ་ནས་ག་ད་ད་དེས་གང་ལྟར་ད་སོ་ཞིག་བཏང་ཡང་ང་ཚོ་ཡང་ད་གང་ལྟར་གང་ཐུབ་ཐུབ་དེ་བྱེད་ཀྱི་ད་རེད་བ། བྱེད་ཀྱི་ད་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ནེ་ཊོ་དང་དེ་ད་ཡུཀ་རེན་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ལ་ཡང་དེ་ག་ལ་ང་ཚོ་ཡི་ད་ཨ་རི་གི་གདོང་དེ་ཡང་ཏིག་སེ་བསྟན་ཡས་ཀྱི་ཆེད་དུ་གང་ལྟར་ད་ང་ཚོ་ཨ་རི་ལབ་མཁན་དེ་གང་ལྟར་ད་སོ་སོ་གི་མཐུན་ཕྱོགས་རྒྱལ་ཁབ་དང་ཡང་མིན་ན་སོ་སོ་གི་ད་དེ་འདྲ་གི་ད་གྲོགས་པོ་ཉེ་བོ་རྒྱལ་ཁབ་ཆེད་དུ་ག་རེ་ཡིན་ན་བྱེད་ཐུབ་ཀྱི་ཡོད་ལབ་མཁན་དེ་འདྲ་གི་གང་ལྟར་རྣམ་འགྱུར་བསྟན་ཆེད་དུ་ཨ་ནི་འགྲོ་ཡོད་པ་དེ་གང་ལྟར་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ད་རུང་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་ང་ཚོ་བའི་ཌེན་ཕར་ད་དེ་ག་རེ་ཟེར་དེ་ཡུཀ་རེན་ལ་སླེབས་སྐབས་སུ་ད་དེའི་སྐབས་སུ་ཕར་ད་ང་ཚོ་སྤྱིར་བཏང་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་ད་དེ་འདྲས་ཀྱི་ད་གང་ལྟར་གནས་སྟངས་ཛ་དྲག་པོ་ཞིག་སྒང་ལ་བསྡད་ཡ། ད་དཔེར་ན་བའི་ཌེན་མ་སླེབས་ཀྱི་སྔོན་ལ་ཆུ་ཚོད་1-2་ཀྱི་སྔོན་ལ་གང་ལྟར་ར་ཤི་ཡའི་ངོས་ནས་འགོ་ནས་གང་ལྟར་གཏོར་སྐྱོན་བཏང་ཡ་དེ་འདྲས་ཀྱི་དུས་ཚོད་ཅིག་སྒང་ལ་ཡར་དེ་ཡིན་ན་བའི་ཌེན་དེ་གང་ལྟར་ཕར་ནང་ལ་གང་ལྟར་ཅིག་འགྲོ་ཡ་རེད་བ། ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་བའི་ཌེན་དང་ཛེ་ལན་སི་ཀི་གཉིས་ཆ་རྦད་དེ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཚོ་གི་ད་ང་ཚོ་ཕྱི་ལོགས་ལ་ཡང་མིན་ང་ཚོ་ད་དེ་དབྱིན་ཇི་ག་ནི་སི་ཊི་རིཊ་ལབ་རེད་བ། ཨ་ནི་དེ་ཚོ་ཚང་མ་ལ་འགྲོ་བྱས་སྐོར་ར་རྒྱག་ག་ཡིན་ན་རེད། ཡང་མིན་དེ་ད་དམིགས་སུ་བཀར་གྱི་ད་ང་ཚོ་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་གྲོངས་མཁན་ཡིན་ན་རེད། ཡང་མིན་དམིགས་སུ་བཀར་གྱི་སྔོན་མ་2014་ནས་གྲོངས་འགྲོ་མཁན་དེ་རིགས་ཀྱི་ད་ཡུཀ་རེན་གྱི་དམག་མི་ད་ག་ད་མང་པོ་ཞེ་པོ་ཅིག་ག་ད་ཕར་ད་ཁོ་ཚོ་པར་སོ་ར་ཚང་མ་གང་ལྟར་ཕྱི་ལོགས་ལ་བཅར་བྱས་དེ་རིང་མྱ་ངན་ཞུ་ས་རེད་འདུག་ཨ། འོ་དེ་ཚོ་ཚང་མ་ལ་གང་ལྟར་ཅིག་གང་ལྟར་ཅིག་བའི་ཌེན་འགྲོ་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་བའི་ཌེན་ཕྱི་ལོགས་དེ་ཚོ་ལ་གང་ལྟར་ད་དུས་སུ་ད་ཁ་ལ་ང་ཚོ་ཡི་ད་ཞེ་དྲག་ཞེ་དྲག་ཅིག་གང་ལྟར་རྦད་དེ་དཀའ་ངལ་བཟོ་འདྲ་མེད་པ་ཡང་མིན་ཞེ་དྲག་ཞེ་དྲག་ཞེད་སྣང་ཅིག་མེད་པའི་གང་ལྟར་དེ་ཐོག་ནས་གང་ལྟར་འགྲོ་ཡི་སྐབས་སུ་ཨ་ནི་ད་གང་ལྟར་དེ་གི་གང་ལྟར་ད་ག་ལ་གང་འཚམ་ཅིག་གང་ལྟར་ང་ཚོ་ཁ་ལ་ད་ལྟ་མ་སོང་ན་ག་ལ་གང་འཚམ་ཅིག་བསྟན་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལན་ད་ལྟ་བའི་ཌེན་ཕར་ད་ལྟ་ག་རེ་ཟེར་ང་ཚོ་དེ་ཡུཀ་རེན་ལ་འགྲོ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨ་རི་གི་དམག་མི་དེ་ལ་གས་འགོ་ཁྲིད་ཡོད་དེ་རིགས་ཀྱི་གནས་ཚུལ་ཅིག་མི་འདུག་རེད་བ། ད་གང་ལྟར་དེ་གང་ལྟར་ད་དཔེར་ན་ཆ་བཞག་ན་ཧོབ་དེ་བའི་ཌེན་ལ་དཀའ་ངལ་འདྲ་འཕྲད་ཨ་ནི་དེའི་སྐབས་སུ་ད་བའི་ཌེན་སྐྱབས་མཁན་སུ་རེད་ཡིན་ན་ཡང་མིན་བའི་ཌེན་ལ་ཕར་སྲུང་སྐྱོབ་བྱེད་མཁན་དེ་རིགས་ཀྱི་ཨ་རི་གི་དམག་མི་སུ་ར་གས་འགོ་བཏང་ཡོད་དེ་རིགས་ཀྱི་གནས་ཚུལ་ཅིག་མི་འདུག་རེད་བ། ད་སྤྱིར་བཏང་དེ་ད་ཨ་རི་གི་དམག་མི་ད་ནེ་ཊོ་གི་དམག་མི་སྤྱིར་བཏང་པོ་ལན་ནང་ལ་ཡོད་རེད་དེ། ཡིན་ནའི་གང་ལྟར་ད་ཡུཀ་རེན་ལ་མཉམ་དུ་ཡོད་པའི་དེ་རིགས་སྐད་ཆ་ཞིག་གས་མི་འདུག་རེད་བ། ཨ་ནི་གང་ལྟར་ཕར་ནང་ལ་སྲུང་སྐྱོབ་བྱེད་མཁན་གཙོ་བོ་དེ་གང་ལྟར་ད་དེ་ཁོ་ཡུཀ་རེན་ཁོ་རང་གི་དམག་མི་དེ་འདྲ་འདྲ་ཞིག་གང་ལྟར་ཆགས་ཀྱི་འདུག་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ད་ལན་བའི་ཌེན་གྱི་ངོས་ནས་ད་གང་ལྟར་རྦད་དེ་ཉེན་ཁ་ལ་མ་འཛེམས་པའི་གང་ལྟར་འགྲོ་ཡིན་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་གསལ་པོ་གསལ་རྐྱང་ཞིག་བསྟན་གྱི་ཡོད་རེད་བ། ཨ་ནི་ད་ཕྱོགས་གཅིག་ནས་ད་བཤད་ན་ད་ལྟ་འདི་ག་རེ་ཟེར་ད་ལྟ་བའི་ཌེན་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་དེ་ཚོ་ནང་ལ་གང་ལྟར་སྣང་མེད་ཀྱི་ཐོག་ནས་ཕར་ཚུར་འགྲོ་ཡ་དེ་སྐབས་སུ་དཀའ་ངལ་གས་མ་འཕྲད་རྒྱུ་མཚན་ཅིག་ད་ལྟ་ཨ་རི་ཁ་ནས་ཐད་ཀར་ཕར་མོ་སི་ཀོ་ལ་འབྲེལ་བ་ད་བྱས་ཡ་རེད། ད་ང་ཚོ་ཝ་ཤིང་ཊོན་གྱི་ངོས་ནས་ཕར་ད་མོ་སི་ཀོ་ལ་ད་དེ་འབྲེལ་བ་ག་རེ་བྱས་ལབ་ན་ཨ་ནི་བའི་ཌེན་དེ་གང་ལྟར་ཕར་ཡུཀ་རེན་ལ་འགྲོ་ཡ་རེད་ཟེར་བ། ཨ་ནི་དེ་གི་འགྲོ་ཡ་དུས་ཚོད་དེ་ལ་ཨ་ནི་ཁྱེད་ཚོ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་ཡང་མིན་ཚུར་ཡུཀ་རེན་ལ་གང་ལྟར་ད་དེ་རིགས་མཚོན་ཆ་གཞུ་ཡ་དེ་མཚམས་བཞག་དགོས་ལབ་ནི་དེ་རིགས་ཀྱི་ད་ཕར་ཁོ་100%་ཁོ་དེ་རིགས་ཀྱི་ཕར་ཚུར་འབྲེལ་བ་བྱས་ཡོད་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་དེ་རིགས་ཀྱི་འབྲེལ་བ་ཅིག་ལ་བརྟེན་བྱས་གང་ལྟར་ར་ཤི་ཡའི་ངོས་ནས་ཡང་དེའི་རིང་ལ་ཏོག་ཙམ་གང་ལྟར་ཁོ་བཀག་ཡོད་པ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ད་འདི་ག་ལ་ནས་གལ་སྲིད་དེ་འདྲ་གི་གཏོར་སྐྱོན་བཏང་ཧོབ་དེ་དཀྱིལ་མ་ཅིག་ནས་བའི་ཌེན་ལ་རྨས་སྐྱོན་ཕོག་ཡ་རེད་བ། ད་བའི་ཌེན་ལ་དཀའ་ངལ་འཕྲད་ན་ཨ་ནི་དེ་ད་རྦད་དེ་ཞེད་སྣང་ཚ་ཞེ་པོ་ཆགས་རེད་བ། ཨ་ནི་དེ་འདྲའི་སྐབས་སུ་ཁོ་ར་ཤི་ཡ་ཡིན་ན་ཁོ་དེ་ཁོ་པུ་ཏིན་ལ་ཁོ་ད་ར་ཤི་ཡ་ཡིན་ན་ཡང་པུ་ཏིན་ཚོ་ཡང་འདྲ་མ་འདྲ་བྱས་ནས་ཁོ་བསམ་བློ་ད་ཁོ་རྒྱ་ཆེ་བོ་ཞེ་པོ་བཏང་མཁན་དེ་འདྲའི་ཁོ་མི་ཞིག་ཡིན་པ་སོང་ཙང་ཨ་ནི་དེ་འདྲའི་ཐེབས་ཐེབས་དེ་གལ་ཆེ་མ་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལན་བའི་ཌེན་ཕར་འགྲོ་ཡ་དེ་གལ་དེ་རིགས་དཀའ་ངལ་དེ་གལ་འཕྲད་ཡོད་དེ་འདྲའི་གནས་ཚུལ་ཅིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལན་ད་ལྟ་ཨ་རི་གི་བའི་ཌེན་ཨ་རི་ཁ་ས་ཨ་རི་གི་སྲིད་འཛིན་བའི་ཌེན་དེ་ཕར་ད་ཡུཀ་རེན་ལ་འགྲོ། ཨ་ནི་ཕར་ནང་འགྲོ་རྗེས་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཛེ་ལན་སི་ཀི་མཉམ་དུ་ད་ལྟ་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཐུག་བྱས་དེ་རིགས་ཀྱི་གྲོས་མོལ་གྱི་བཟོ་འདྲ་ཡིན་ན་ཡང་དེ་རིགས་གང་ལྟར་ད་ཕར་གཏམ་བཤད་དང་དེ་རིགས་གལ་ཆེ་བོ་ཞིག་གང་ལྟར་ག་ལ་གང་འཚམ་བྱས་ཤིག་ཆགས་བཞག་རེད། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་གི་སྲིད་འཛིན་བའི་ཌེན་དེ་ཕར་ད་ལྟ་ཡུཀ་རེན་ལ་འགྲོ་ཡ་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་དེ་དང་འབྲེལ་བ་གྱི་སྐོར་ལ་ད་རུང་ང་ཚོ་བྱས་ན་རྗེས་ལ་ད་ག་ལ་གང་འཚམ་ཅིག་མཉམ་དུ་བཤད་ཡོད་རེད་བ། དེ་ད་དེ་ཡང་ད་ལྟ་ང་ཚོ་ད་ལྟ་མདང་དགོང་ཐོག་ལ་ད་སྤྱི་ཟླ་2་པ་གི་ཚེས་ད་ལྟ་21་དེ་ཚོ་ནང་ལ་ད་ལྟ་ར་ཤི་ཡའི་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡང་གཏམ་བཤད་གལ་ཆེ་བོ་ཞིག་བྱས་སོང་། ཨ་ནི་དམིགས་བསལ་དེའི་གཏམ་བཤད་དེ་ཡང་ཐད་ཀར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་བྱས་རེད་བ། འོ་དེའི་གཏམ་བཤད་དེ་ཚོ་དང་ཡང་ད་ལྟ་དེ་ཨ་རི་སྲིད་འཛིན་བའི་ཌེན་གཉིས་བར་ལ་ཡང་ཁོ་གཉིས་བར་ལ་ཡང་དེ་འདྲའི་ད་འགྲན་བསྡུར་བཟོ་འདྲ་གང་གཏམ་བཤད་འགྲན་བསྡུར་བཏང་ཡ་ར་ཆགས་ཡོད་རེད་བ། འོ་ད་དེ་ཚོ་ཚང་མ་ང་ཚོ་ད་ལྟ་བརྙན་ཐུང་གི་མཐའ་མ་ནང་ལ་བཤད་ཡ་རེད་བ། དེ་བྱས་ད་དེ་ཉིན་ད་ལྟ་ཡང་ང་ཚོ་ག་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་དེ་ད་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཡང་དེ་ད་ང་ཚོ་རྒྱ་ནག་དང་དེ་རིགས་འབྲེལ་བ་གྱི་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དེ་ད་ང་ཚོ་རྒྱ་ནག་དང་འབྲེལ་བ་ཡོད་དེ་ག་འདྲ་ཆེ་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཨ་རིའི་ངོས་ནས་གང་ལྟར་ཕར་རྒྱ་ནག་ལ་སྐྱོན་བརྗོད་ཞེ་པོ་བྱས་སོང་། སྐྱོན་བརྗོད་ག་རེ་བྱས་འདུག་ལབ་ན། ཨ་ནི་ད་གང་ལྟར་རྒྱ་ནག་གི་ངོས་ནས་ད་གང་ལྟར་ མིག་མཐོང་ལག་ཟིན་ད་ང་ཚོ་མིག་གིས་མཐོང་མེད་ན་གང་ལྟར་ད་ལྐོག་ནས་གང་ལྟར་ད་ར་ཤི་ཡ་ལ་མཚོན་ཆ་ཞེ་དྲག་སོགས་ཞེ་པོ་ཞིག་གང་ལྟར་བཏང་ཡིན་ན་ཡང་ཡིན་ན་ཡང་དེ་རིགས་ཀྱི་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་རོགས་པ་བཏང་ཡོད་དེ་རོགས་པ་བྱས་ཡོད་དེ་རིགས་ཀྱི་གནས་ཚུལ་ཞེ་པོ་ཞིག་ཐོན་ཤག་གང་ལྟར་ཨ་རི་གི་ངོས་ནས་སྐྱོན་བརྗོད་སོགས་ཞིག་གང་ལྟར་ཅིག་བྱས་སོང་བ། ཨ་ནི་ད་ལྟ་ཨ་རིའི་གཞུང་གི་ངོས་ནས་ཐད་ཀར་བྱེད་ཀྱི་མེད་ན་གང་ལྟར་ཨ་རིའི་ནང་ལ་ཡོད་རྒྱུ་དེ་རིགས་གསར་ཁང་གལ་ཆེ་བོ་མང་པོ་ཞེ་པོ་ཞིག་གང་ལྟར་དེ་དང་འབྲེལ་བ་ཡོད་དེ་རིགས་ཀྱི་སྙན་ཐོ་སོགས་ལ་ག་ལ་གང་འཚམ་ཅིག་བལྟས་ཅིག་ཆགས་སོང་ཨ། འོ་དེའི་ཕྱོགས་ནང་ལྟར་གྱི་ཨ་ནི་ད་ལྟ་མདང་དགོང་ཐོག་རང་ད་ང་ཚོ་སྤྱི་ཟླ་ད་ལྟ་གཉིས་པ་ཡི་ད་ལྟ་ཚེས་18་19་དེ་ཚོ་ནང་ལ་ད་ལྟ་ང་ཚོ་འཇར་མ་ནི་གི་ནང་ལ་འཛམ་གླིང་རྒྱལ་སྤྱི་གི་དེ་རིགས་བདེ་འཇགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡིན་པ། ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཞུས་ན་མུ་ནིག་སི་ཀྱུ་རི་ཊི་ཀོན་ཕ་རེན་སི་ལབ་ནས་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡིན་པ། འོ་དེ་གི་ཚོགས་འདུ་ནང་ལ་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་ཕྱི་སྲིད་ད་སྔོན་མ་གི་ཕྱི་སྲིད་བློན་ཆེན་ཟེར་ད་ལྟའི་ཆ་ལ་ད་རྒྱ་ནག་གི་ད་ལྟ་ང་ཚོ་ད་དམར་ཤོག་གི་འགོ་ཁྲིད་གལ་ཆེ་བོ་ཆགས་བསྡད་ཡོད་རེད། ད་དེ་གི་ཝང་དབྱི་ཡོད་རེད་བ། ཨ་ནི་ཝང་དབྱི་དེ་ཕི་ནང་ལ་གང་ལྟར་ཚོགས་འདུ་ནང་སླེབས་ཡོད་རེད་བ། ཨ་ནི་སླེབས་པ་ཙམ་མ་ཟད་དེའི་སྐབས་སུ་ཝང་དབྱི་གིས་ནི་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ང་ཚོ་རྒྱ་ནག་གི་ནས་ཕར་ར་ཤི་ཡ་ལ་དེ་རིགས་ཀྱི་མཚོན་ཆ་སོགས་ལ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཨ་ནི་ད་གང་ལྟར་དེ་དང་འབྲེལ་བ་རྒྱུ་ག་རེ་ཡིན་ན་དེ་ང་ཚོ་གང་ལྟར་རྒྱ་ནག་གི་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་སྐད་ཆ་སོགས་ལ་བཤད་ཡོད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ཝང་དབྱི་སྐད་ཆ་གནད་འགག་དེ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ང་ཚོ་རྒྱ་ནག་གི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སེལ་ཡས་ཀྱི་ཆེད་དུ་ཨ་ནི་དེ་འདྲའི་ཞི་བའི་ད་གང་ལྟར་གྲོས་མོལ་གྱི་དེ་འདྲའི་ལམ་པ་ཞིག་བཙལ་གྱི་ལབ་ནས་དེ་འདྲའི་སྐད་ཆ་ཅིག་གང་ལྟར་ཅིག་ཝང་དབྱི་གིས་བཤད་སོང་ཨ། ཨ་ནི་འདི་བཤད་པའི་རྗེས་ལ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་དེ་གི་ཚོགས་འདུ་དེ་དང་བརྒྱུད་བྱས་ཨ་ནི་ད་ལྟ་ང་ཚོ་ཨ་རི་གི་ད་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ཨ་ནི་ད་ལྟ་རྒྱ་ནག་གི་ད་ལྟ་ད་དཔོན་རིགས་ད་ལྟ་དམར་ཤོག་གི་དཔོན་རིགས་དེ་ཝང་དབྱི་གཉིས་ཐུག་ཡོད་རེད་བ། ཨ་ནི་ཁོ་གཉིས་ཐུག་བྱས་དེ་རིགས་ཀྱི་གྲོས་མོལ་སོགས་ལ་བྱས་ཡིན་ན་ཡང་མིན་དེ་རིགས་ཀྱི་བགྲོ་གླེང་ག་ལ་གང་འཚམ་ཅིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་བྱས་ཚར་རེད་རྗེས་ད་ག་རང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱི་ངོས་ནས་མེད་བྷི་ལིན་ཀེན་གྱི་ངོས་ནས་ད་མ་གསར་འགོད་གསལ་བསྒྲགས་བྱས་ཡིན་ན་ཡང་མིན་དེ་རིགས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་བྷི་ལིན་ཀེན་གྱི་ངོས་ནས་ཕར་ཝང་དབྱི་ལ་ཐད་ཀར་སྐད་ཆ་བཤད་ཡིན་ཟེར་བ། ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ཁྱེད་ཚོ་རྒྱ་ནག་གི་ངོས་ནས་ཨ་ནི་ད་གང་ལྟར་དེ་འདྲའི་དམག་གི་མཚོན་ཆ་ཞེད་སྣང་ཚ་བོ་ཡིན་ན་རེད། ཡང་མིན་དེ་འདྲའི་གི་ད་གང་ལྟར་དམག་དང་འབྲེལ་བ་ཡོད་དེ་འདྲའི་གི་རོགས་པ་ག་རེ་ཅིག་ཕར་ད་རྒྱ་ནག་ལ་བྱས་པ་ཡིན་ན་གང་ལྟར་དེ་དང་ད་དེ་བྱས་པ་དེ་ལ་གཞིགས་པའི་གང་ལྟར་ང་ཚོ་ཨ་རི་གི་ངོས་ནས་ཏག་ཏག་བཟོ་ཡི་ཡིན་ན། ཡང་མིན་དེ་ང་ཚོ་ཨ་རི་གི་ངོས་ནས་ཁྱེད་ཚོ་ལ་ད་དཔལ་འབྱོར་གྱི་ཉེས་པ་བཏང་ཡིན་ན། ཡང་མིན་དེ་འདྲའི་གི་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱིན་ལབ་ནས་དེ་འདྲའི་གང་ལྟར་ད་ག་ལོ་དེ་འདྲའི་གི་ད་སྐད་ཆ་བཟོ་ར་བཤད་ཡིན་ཟེར་ད་དེ་བྷི་ལིན་ཀེན་གྱིས་ནི་དེ་ལབ་ཡོད་རེད་བ། ཨ་ནི་དེ་དང་དེ་ད་བྷི་ལིན་ཀེན་གྱིས་ནི་ད་དེ་དཔེར་ན་ཆ་བཞག་ན་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་དེ་འདྲ་གི་ད་བཅར་འདྲི་བྱེད་མཁན་དེ་འདྲའི་གསར་ཁང་ཞིག་ནང་ལབ་ཡོད་རེད། ཨ་ནི་ཨ་རི་ནང་ལབ་པ་ཙམ་མ་ཟད་ཨ་ནི་ད་ལྟ་བྷི་ལིན་ཀེན་དེ་ད་དེང་སང་ཉེ་ཆར་དེ་ད་ང་ཚོ་ཏུར་ཀི་ནང་ལ་འགྲོ་སོང་བ། ད་དཔེ་ཏུར་ཀི་ད་ལྟ་ས་ཡོམ་དང་འབྲེལ་བ་ཡོད་པ་གང་ལྟར་འགྲོ་སོང་བ། ཨ་ནི་ཏུར་ཀི་ནང་ལ་ཡང་གང་ལྟར་དེ་ལབ་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ད་ལན་དེ་ད་ང་ཚོ་འདི་ག་རེ་ཟ། ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེའི་ནང་ལ་གང་ལྟར་རྒྱ་ནག་གི་ངོས་ནས་ཕར་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ཨ་ནི་དཔེར་ན་དེ་ད་ལྟ་བྷི་ལིན་ཀེན་གྱིས་ལབ་པ་ཙམ་མ་ཟད་ད་རུང་བྷི་ལིན་ཀེན་གྱིས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ཨ་རི་ལ་ད་དཔང་རྟགས་ཡང་བསྟན་ཡིན། དཔང་རྟགས་ག་རེ་བསྟན་ལབ་ན་གང་ལྟར་རྒྱ་ནག་གི་ངོས་ནས་ཕར་ར་ཤི་ཡ་ལ་མཚོན་ཆ་བཏང་ཡོད་དེ་རེད། དཔང་རྟགས་ཡང་བསྟན་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཕར་སྐྱོན་བརྗོད་འདྲ་བོ་བྱས་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་གང་ལྟར་ཨ་རི་གི་ནས་དེ་འདྲའི་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་ད་དེ་ལ་ད་ལྟ་རྒྱ་ནག་གི་ནས་ད་རུང་ཁས་ལེན་བྱེད་ཀྱི་ཡོད་མ་རེད། རྒྱ་ནག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་ཨ་རི་གི་ངོས་ནས་ད་དེ་འདྲའི་ང་ཚོ་རྒྱ་ནག་གི་ངོས་ནས་ཕར་ར་ཤི་ཡ་ལ་མཚོན་ཆ་བཏང་ཡ་དང་ད་འབྲེལ་བ་རྒྱབ་སྐད་ཆ་ག་རེ་བཤད་ཚང་མ་རྫུན་མ་རེད། གནས་ཚུལ་དེ་ཚོ་རྦད་དེ་ཁུངས་གཏུགས་ས་ག་རེ་གནས་ཚུལ་གང་ཡང་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ངའི་གནས་ཚུལ་གང་ལྟར་དམག་ས་ནང་ལ་མཚོན་ཆ་བཏང་ཡ་དེ་ཨ་ནི་ཁྱེད་ཚོ་ཨ་རི་རེད་ད་ཟེར། ང་ཚོ་རྒྱ་ནག་གིས་བཏང་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ལས་ཀ་སྡུག་པ་དེ་ཁྱེད་ཚོ་བྱས་རྗེས་ཨ་ནི་དེ་གི་ཁག་དཀྲི་དེ་ང་ཚོ་ལ་བྱས་ན་འགྲིག་གི་མ་རེད་ད་ལབ་ནས་དེ་འདྲ་གི་གང་ལྟར་ད་སྐྱོན་བརྗོད་སོགས་ལ་ཅིག་རྒྱ་ནག་བྱས་ཆགས་ཀྱི་འདུག་བ། ཨ་ནི་དེ་རྦད་དེ་འགྲིག་གི་མ་རེད་ཙམ་མ་ཟད་ཨ་ནི་གལ་སྲིད་ད་དཔལ་འབྱོར་གྱི་ཉེས་པ་སོགས་ག་རེ་བཏང་ང་ན་དེ་ང་ཚོ་རྒྱ་ནག་གི་ངོས་ནས་གང་ལྟར་ཁས་ལེན་བྱེད་ཀྱི་མ་རེད་ལབ་ནས་དེ་འདྲ་གང་ལྟར་ད་ལན་གྱི་སོགས་ལ་ཅིག་གང་ལྟར་རྒྱ་ནག་གིས་ད་མདང་དགོང་ཐོག་རང་ད་སྤྱི་ཟླ་2་པའི་ཚེས་21་22་ཚོ་ལ་རྒྱ་གར་ཅིག་ད་20་21་ཐོག་རྒྱ་གར་ར་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་གང་ལྟར་རྒྱ་ནག་ཡང་ཤུགས་ཆེ་བོ་ཞེ་པོ་ཞིག་བཀར་ཡ་ཡིན་པའི་དེ་འདྲའི་གང་ལྟར་ད་ཁོ་རྣམ་འགྱུར་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་ད་ལྟ་ང་ཚོ་ག་རེ་ཟ། རྒྱ་ནག་བཀར་མཁན་དེ་ད་ལྟ་ཨ་རི་ཙམ་མ་ཡིན་པ་ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཡང་ད་གང་ལྟར་བཀར་ཡ་གི་ཐབས་ཤེས་སོགས་ལ་བྱེད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་ཨ་རི་དང་རྒྱ་ནག་གཉིས་དེ་གང་ལྟར་དཀའ་ངལ་ཡོད་པ་ནས་གང་ལྟར་ད་དེ་གི་གང་ལྟར་འཕྲད་ནས་ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་མཉམ་དུ་ད་རུང་མུ་མཐུད་འབྲེལ་བ་ཡག་པོ་བཞག་ག་ཡིན་ན་ཡང་མིན་ན་མུ་མཐུད་ཚོང་རྒྱག་ག་ཡིན་དེ་འདྲ་གི་གང་ལྟར་འཆར་གཞི་དང་དེ་འདྲ་གི་གང་ལྟར་དམིགས་ཡུལ་ཅིག་ཁོ་རྒྱ་ནག་ལ་གསལ་བོ་གསལ་རྐྱང་ཅིག་ཡོད་རེད་བ། ཨ་ནི་དེ་ཡོད་པ་ནང་ལྟར་གི་ད་ལན་ད་ལྟ་ཝང་དབྱི་ཡང་ད་ལྟ་ང་ཚོ་ད་ཕེ་ད་ལྟ་ཡུ་རོབ་ནང་ལ་སླེབས་ཙང་དེ་འདྲ་གི་ཚོགས་འདུ་དེ་ཚོ་ད་ཐོག་ཏུ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ད་ལྟ་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ཡག་རུ་བཏང་ཡ་ཞིག་ཏུ་ཁོ་སླེབས་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། འོ་དེ་འདྲའི་གང་ལྟར་དཀྱིལ་མ་ཅིག་གང་ལྟར་རྒྱ་ནག་དང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་འབྲེལ་བ་ཡག་པོ་བྱེད་ཐབས་ཤེས་ཤིག་བྱེད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་གལ་སྲིད་རྒྱ་ནག་གི་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་མཚོན་ཆ་བཟོ་ར་དང་གང་ལྟར་ག་རེ་ཅིག་བཏང་ཡིན་ན་ཨ་ནི་ད་དེ་གང་ལྟར་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་དེ་རིང་སྐད་ཆ་གསལ་བོ་གསལ་རྐྱང་ཅིག་ད་ལྟ་ང་ཚོ་ད་ད་གོང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རིང་ད་དཔོན་རིགས་མཐོ་ཤོས་དེ་ཚོ་ལབ་ཀྱི་ཡོད་རེད། ད་ག་རེ་ལབ་ཟེར་ན། ཨ་ནི་ད་གང་ལྟར་ང་ཚོ་རྒྱ་ནག་དང་ང་ཚོ་རྒྱ་ནག་ག་ཚོད་ང་ཚོ་ཡུ་རོབ་དང་རྒྱ་ནག་གཉིས་ཀྱི་གང་ལྟར་ད་འབྲེལ་བ་ཡག་པོ་ཡོང་དང་མ་ཡོང་ལབ་མཁན་གྱི་ད་ཕེ་ང་ཚོ་ག་ལོ་ད་གཞི་འཛིན་ས་འདྲ་བོ་དེ་ད་ད་ལྟ་གི་དེ་ད་དེ་ཡིན་ལ། ག་རེ་ལབ་ན་རྒྱ་ནག་གི་ཕ་ད་ ར་ཤི་ཡ་ལ་མཚོན་ཆ་བཏང་གི་འདུག་བཏང་གི་མི་འདུག་ཟེར་བ། ཨ་ནི་གལ་སྲིད་རྒྱ་ནག་གིས་ར་ཤི་ཡ་ལ་མཚོན་ཆ་བཟོ་འདྲ་བཏང་ང་ཡིན་ན་ཨ་ནི་འབྲེལ་བ་ཡག་པོ་ལ་ཉེ་སྐད་ཆ་བཤད་ས་ཞེ་དྲག་མེད་འདུག་ལོག་ད་དེ་རིགས་ཀྱི་ད་རྣམ་འགྱུར་ས་བསྟན་གྱི་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ད་ལྟའི་ཆ་ལ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་ད་ལྟ་ཨ་རི་གཉིས་ཆ་གི་ནས་རྒྱ་ནག་བཀར་གྱི་ཡོད་རེད་བ། ད་དེ་ད་ལྟ་ཨ་རི་ངོས་ནས་བཀར་གྱི་རྒྱུ་མཚན་གཙོ་བོ་དེ་ད་གང་ལྟར་ར་ཤི་ཡའི་རྦད་དེ་ཕམ་ཁ་བྱེད། ཕམ་ཁ་བཟོ་ཡ་ཡིན་ན་ཡང་མིན་ན་ད་གང་ལྟར་ད་ད་ལན་དམག་དེ་རྒྱལ་ཁ་ཡུཀ་རེན་ལ་ཐོབ་པའི་ཆེད་དུ་གང་ལྟར་ཅིག་བྱེད་བསྡད་ཀྱི་རེད་བ། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་རུ་ཆ་བཞག་པ་ན་ཨ་ནི་དམག་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་ཙམ་མ་ཟད་གང་ལྟར་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་བདེ་འཇགས་ཤིག་དགོས་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་ད་ལན་དམག་དེ་ནང་ལ་ར་ཤི་ཡ་ལ་རྒྱལ་ཁ་ཐོབ་པ་ན་ཨ་ནི་ར་ཤི་ཡ་ངོས་ནས་ད་ད་སི་ལས་སླ་པོ་དེ་ཡིན་མ་རེད། ཡང་མུ་མཐུད་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་འགྱུར་བ་ཞིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་རི་གཉིས་ཆ་གི་ངོས་ནས་གང་ལྟར་ཕར་རྒྱ་ནག་ལ་ད་བཀར་ཡ་བཟོ་རེད་ཡང་མིན་ན་རྒྱ་ནག་ལ་དེ་རིང་དཀའ་ངལ་བཟོ་རེ་སྤྲད་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་གང་ལྟར་རྒྱ་ནག་གིས་ནི་ད་རུང་ཡང་དེ་རིང་ཁས་ལེན་བཟོ་རེ་ཅིག་གལ་བྱེད་ཀྱི་ཡོད་བཟོ་རེ་ཅིག་མི་འདུག་རེད་བ། དེ་བཞིན་ད་དེ་ཉིན་ད་ལྟ་ང་ཚོ་ག་ཟེར་ད་ད་ལྟ་ཡང་ང་ཚོ་རྒྱ་ནག་དང་འབྲེལ་བ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་ཝང་དབྱི་དེ་ད་ལྟ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ག་དེ་ཕེ་ཡུ་རོབ་ནང་ལ་སླེབས་ཨ་ནི་ཕེ་ནས་ཚོགས་འདུ་གལ་ཆེ་བོ་དེ་ཚོགས་སོང་ང་། ཨ་ནི་ཚོགས་པ་ཙམ་མ་ཟད་ཨ་ནི་དེའི་ནང་ལ་ད་ལྟ་ཝང་དབྱི་གི་ངོས་ནས་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ག་ད་དཀའ་ངལ་སེལ་ཆེད་དུ་དེ་རིགས་ཀྱི་ད་ཞི་བའི་གི་དེར་ལམ་ཁ་ཅིག་གང་ལྟར་རྒྱ་ནག་ཁོ་རང་གི་ངོས་ནས་བཙལ་ཡའི་ཐབས་ཤེས་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་སྐད་ཆ་བཤད་སོང་ང་། ཨ་ནི་དེའི་སྐད་ཆ་དེ་བཤད་ཚར་དུས་རྗེས་ཐད་ཀ་ནང་ལ་ཨ་ནི་ཝང་དབྱི་དེ་ག་པར་འགྲོ་ཟེར་ན་ར་ཤི་ཡའི་ནང་ལ་འགྲོ་ཡོད་རེད་བ། ཨ་ནི་ཕེ་ན་ར་ཤི་ཡ་ནང་འགྲོ་བ་ཙམ་མ་ཟད་ཕེ་ན་ར་ཤི་ཡའི་ནང་ལ་རྒྱུ་ར་ཤི་ཡའི་ད་སྲིད་འཛིན་པུ་ཏིན་ཡིན་ན་རེད་ཡང་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དང་ད་མི་སྣ་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ཕེ་ན་ཐུག་རེད་བ། ཨ་ནི་ཕེ་ན་ཐུག་བྱས་ད་དུང་གང་ལྟར་ཕེ་ཝང་དབྱི་འགྲོ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་གང་ལྟར་ཕྱོགས་གཉིས་ཆ་གི་མི་དེ་ཐུག་བྱས་ཨ་ནི་ཞི་བའི་གི་གྲོས་མོལ་བཟོ་བ་ཞིག་གང་ལྟར་ཡིན་ན་རེད་ཡང་དེ་རིང་ཞི་བའི་གི་གྲོས་མོལ་གྱི་ལམ་པ་ཅིག་ད་བཙལ་ཡ་ཡི་ཐབས་ཤེས་ཤིག་བྱེད་ཀྱི་འདུག་དེ་རིགས་ཀྱི་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་བ། ཨ་ནི་དེའི་ཞི་བའི་གྲོས་མོལ་བྱེད་ཡ་གི་ལམ་པ་དེ་གང་ལྟར་རྒྱ་ནག་ཁོ་རང་གི་ད་ང་ཚོ་ག་ལོ་ད་ལྟ་སྟངས་ཀྱི་ཐོག་ནས་གང་ལྟར་ཅིག་བྱེད་ཀྱི་འདུག་དེ་རིགས་ཀྱི་རྣམ་འགྱུར་ཅིག་གང་ལྟར་ད་ལྟའི་ཆ་ལ་བསྟན་གྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ཡིས་ད་གང་ལྟར་འགྲེལ་བཤད་ག་རེ་ལབ་ན་ཨ་ནི་ད་གང་ལྟར་རྒྱ་ནག་གི་དེ་རིགས་ཀྱི་ཞི་བའི་གྲོས་མོལ་བསྟན་རྒྱུ་གི་ལམ་པ་དེ་ཕལ་ཆེར་ཡུཀ་རེན་གྱི་ཡིན་ན་རེད་ཡང་ན་ཡུ་རོབ་ཀྱི་ཁས་ལེན་བྱེད་ཁག་པོ་རེད་ལབ་ད། རེད་བ། ད་དེ་ད་རྒྱ་ནག་གི་ཞི་བའི་གྲོས་མོལ་གྱི་བསྟན་རྒྱུ་གི་ལམ་པ་དེ་ཏིག་སི་ཕར་ར་ཤི་ཡ་ལ་ཉེ་བ་ཡིན་ན་ཡང་ན་ཏིག་སི་ཕར་ར་ཤི་ཡ་ལ་ཁོ་ཁེ་བཟང་དེ་མང་ང་ཡོད་ཟེར་ཅིག་བསྟན་ཡས་དེ་ག་ལ་གང་འཚམ་གསལ་བོ་རེད་ལབ་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་རྒྱ་ནག་གི་ཞི་བའི་གྲོས་མོལ་ཅིག་དེ་ལམ་པ་བཟོ་ར་བསྟན་ཡིན་པ་ན་ད་དེ་ད་ལྟ་ཡུཀ་རེན་ཡིན་ན་ཡང་ད་ལྟ་ར་ཤི་ཡ་གཉིས་ཆ་གི་ངོས་ནས་ད་ག་ཚོད་དེ་ད་ལྟ་ཡུ་རོབ་གཉིས་ཆ་གི་ངོས་ནས་ད་དེ་ད་ཁ་ལོ་འགྲེལ་བཤད་རྒྱག་ག་དེ་ག་ཚོད་དེ་ཁས་ལེན་བྱེད་དེ་ཁག་པོ་རེད་ཟེར་ད་ལབ་ཡི་འདུག་བ། ད་ཡིན་ན་ངའི་གནས་ཚུལ་ད་ལྟ་རྒྱ་ནག་གི་ངོས་ནས་ད་ཞི་བའི་གི་ད་ལམ་པ་བཟོ་ར་དེ་ག་འདྲ་བསྟན་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ང་ཚོ་ག་ཟེར་ན་དེ་རྒྱ་ནག་དང་ད་ལྟ་དེ་ར་ཤི་ཡ་ཡུཀ་རེན་ཨ་རི་ཡུ་རོབ་རུ་ཨ་ནི་ཁོ་ཚོ་དང་འབྲེལ་བ་ཅིག་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་དང་སྤྱི་ཟླ་2་པ་གི་ཚེས་21་དེ་ཚོ་ནང་ལ་དེ་དང་ད་ལྟ་ང་ཚོ་ར་ཤི་ཡའི་གྲོས་ཚོགས་ནང་ལ་དེ་དང་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་རིགས་ཀྱི་གཏམ་བཤད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་རེད་བ། དེ་གཏམ་བཤད་དེ་ནང་ལ་ད་གང་ལྟར་པུ་ཏིན་གྱིས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ད་གང་ལྟར་སྐད་ཆ་མང་པོ་ཞེ་བོ་ཞིག་གང་ལྟར་ཅིག་བཤད་རེད་བ། ད་དེ་ཡང་དང་པོ་ད་ལྟ་པུ་ཏིན་གྱིས་ནས་སྐད་ཆ་དེ་ད་གང་ལྟར་ནམ་རྒྱུན་དུ་བཤད་ཡས་ཀྱི་སྐད་ཆ་དེ་བཤད་ཡས་རེད། དེ་ག་རེ་བཤད་ལབ་ན་ད་གང་ལྟར་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་བཟོ་མཁན་གཙོ་བོ་དེ་ཨ་ནི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་ནས་བཟོས་ཡས་ཟེར་བ། ནུབ་ཕྱོགས་རྒྱལ་ཁབ་དང་དེ་གི་མཉམ་དུ་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱ་ཡུཀ་རེན་ནང་ཡོད་གཞུང་འདུག་བ། འོ་ཁོང་ཚོ་གིས་དེ་ཆབ་སྲིད་འཁྲབ་བྱས་ཨ་ནི་ད་ལན་གྱི་དཀའ་ངལ་དེ་བཟོས་རེད་ཟེར་བ། ཨ་ནི་དེ་བཟོས་པ་ཙམ་མ་ཟད་རྦད་དེ་ད་གང་ལྟར་དཀའ་ངལ་དེ་ཆེ་རུ་བཏང་བྱས་མཐའ་མ་དེ་ལ་གང་ལྟར་ང་ཚོ་ར་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་ཡིན་ན་ཡང་ང་ཚོ་ར་ཤི་ཡ་ལབ་མཁན་དེ་རྦད་དེ་ད་ཁ་ལོ་སྟོབས་ཆེན་གྱི་རྒྱལ་ཁབ་དེ་རྦད་དེ་རྩ་མེད་བཟོ་ཡ་དེ་ཨ་ནི་ཁོང་ཚོ་གི་དམིགས་ཡུལ་རེད་ལབ་མཁན་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་རྒྱག་ག་རུ་ཆགས་ཀྱི་འདུག་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་ད་དེ་ཁོང་ཚོ་གི་དམིགས་ཡུལ་དེ་རྩ་བ་ནས་འགྲུབ་ཀྱི་མ་རེད་ཟེར་བ། ཨ་ནི་དེ་མ་འགྲུབ་པས་ལ་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་དང་གང་ལྟར་ཁོང་ཚོ་གི་གོམ་པ་ག་རེ་རྒྱག་པ་ནང་ལྟར་གྱི་ཨ་ནི་ང་ཚོ་གི་ངོས་ནས་གོམ་པ་དེ་འདྲ་ཅིག་རྒྱག་གི་རེད་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་དེ། ད་རུང་པུ་ཏིན་གྱིས་སྐད་ཆ་གསལ་བོ་ག་ལབ་རེད་ཟེར་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་མི་གཉིས་ཤུགས་ཆེ་ཆེ་འཛིང་ས་དེ་ཡུཀ་རེན་གྱི་ས་ཁུལ་དང་ཌོན་བྷ་སི་ཟེར་བ། ཨ་ནི་ཌོན་བྷ་སི་ནང་ལ་ཡོད་རྒྱུ་གང་ལྟར་ད་དེ་ཏིག་སི་ར་ཤི་ཡའི་མི་རིགས་ཚོ་ཡིན་ན་རེད། ཏིག་སི་ཡང་ཕར་ར་ཤི་ཡ་ལ་དགའ་བོ་ཞིག་དེ་གི་མི་རིགས་ཚོ་ག་དུས་ཡིན་ན་གང་ལྟར་ད་ང་ཚོ་ར་ཤི་ཡ་འོག་ལ་འཛུལ་ཡའི་འདོད་པ་བཟོ་ར་ཡ་རེད་ཟེར་བ། ཨ་ནི་ཡོད་པ་ཙམ་མ་ཟད་ཨ་ནི་དེ་གི་མི་རིགས་དེ་ཚོ་རྦད་དེ་ད་གང་ལྟར་རྦད་དེ་ད་སྔོན་མ་ནས་འགོ་བཙུགས་ཀྱི་གང་ལྟར་རྟག་པར་ཞིག་མྱངས་བསྡད་ཀྱི་རེད་ཟེར་བ། ཨ་ནི་དེ་མྱངས་ཡ་དང་དོ་དོ་ཚེ་ནི་ད་གང་ལྟར་ཡུཀ་རེན་གྱི་གཞུང་ཡིན་ན་ཡང་མིན་ན་ཡུཀ་རེན་གྱི་ད་དམག་མི་དེ་ཚོ་གིས་ནི་ཁོང་ཚོ་ལ་དཀའ་ངལ་རྟག་པར་སྤྲད་བསྡད་ཀྱི་རེད་ཟེར་བ། ཨ་ནི་ཁོང་ཚོ་ལ་དཀའ་ངལ་སྤྲད་པ་ཙམ་མ་ཟད་ཨ་ནི་ཁོང་ཚོ་གང་ལྟར་ཕའི་ནང་ལ་གང་ལྟར་ད་སྐྱིད་པའི་ཉི་མ་ཅིག་ཁོང་ཚོ་ལ་ཡ་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ངོས་ནས་ག་དུས་ཡིན་ན་རེ་བ་བཟོ་ར་ཡིན་ན་ཡང་མིན་ན་ཁོང་ཚོ་གི་ངོས་ནས་ག་དུས་ཡིན་ན་ད་རྨི་ལམ་དེ་ག་རེ་རྒྱག་རེད་ཟེར་ན། ཨ་ནི་ང་ཚོ་ར་ཤི་ཡ་གི་ངོས་ནས་ཁོང་ཚོ་སྐྱབས་ཡས་ཀྱི་དེར་གྱི་རྨི་ལམ་བཟོ་ཞིག་རྒྱག་གི་ཡོད་ཟེར་བ། འོ་དེ་རྨི་ལམ་དེ་རྒྱག་པ་ནང་ལྟར་གྱི་ཨ་ནི་ང་ཚོ་ད་ལན་སྐྱབས་པ་ཡོང་འདུག་འདུག་དེ་འདྲའི་ག་ད་འགྲེལ་བཤད་ཅིག་ག་ད་པུ་ཏིན་གྱིས་རྒྱག་ག་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་ འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་དེ་རིང་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ལབ་ཡ་ཅིག་ཆགས་འདུག་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ད་ལྟ་ད་རུང་པུ་ཏིན་གྱིས་ནས་སྐད་ཆ་གལ་ཆེ་བོ་ད་གནད་འགག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་མཚོན་ཆ་བཟོ་ར་ཡིན་ན་རེད། ད་ག་རེ་བཏང་ང་ཡིན་པ་ན་ང་ཚོ་དེ་ལ་རྩ་བ་ཉིད་ནས་མགོ་སྒུར་གི་མ་རེད་རེད་བ། ཨ་ནི་དམིགས་སུ་བཀར་བྱས་པའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ང་ཚོ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རྒྱུ་དེ་ཚོ་རྩ་བ་ཉིད་ལམ་ལྷོང་ཡོང་གི་མ་རེད་ཟེར་བ། ཨ་ནི་ཁྱེད་ཚོ་གི་དཔལ་འབྱོར་ཉེས་པ་དང་ཁྱེད་ཚོ་དཀའ་ངལ་ག་རེ་སྤྲད་པ་ནང་ལྟར་གྱི་ཨ་ནི་དེ་ལ་གཞིགས་པའི་ང་ཚོ་ཡང་ཕྱིར་ཤོག་རྒྱག་ས་གི་དེ་འདྲ་གི་ལམ་པ་ཞིག་ཡོད་ཟེར་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་དེ་ཁྱེད་ཚོ་གི་བསམ་པ་ནང་ལྟར་གྱི་སྐྱོ་རུ་འགྲོ་ཡ་གི་ཚབ་ལ་རྦད་དེ་སྟོབས་ཆེ་རུ་འགྲོ་གི་ཡོད་ཟེར་བ། ཨ་ནི་སྟོབས་ཆེ་རུ་འགྲོ་བ་ནང་ལ་ནང་ལྟར་གྱི་ཨ་ནི་ཡུཀ་རེན་ལ་དཀའ་ངལ་འཕྲད་དེ་དང་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་བཏང་གི་ཡིན་ལབ་ད། རེད་བ། ད་དེ་ཡང་ད་དཔེར་གཏམ་བཤད་ན་ག་ཟེར་ན་ཨ་ནི་ང་ཚོ་མུ་མཐུད་ཡུཀ་རེན་ལ་དཀའ་ངལ་སྤྲད་ཡིན་ལབ་ད། རྦད་དེ་གཏོར་སྐྱོན་དུ་མུ་མཐུད་བཏང་གི་ལབ་མཁན་དེ་འདྲའི་གང་ལྟར་པུ་ཏིན་གྱི་སྐད་ཆ་བཤད་རོགས་ཅིག་ཆགས་ཤར་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལས་ད་ལྟ་འདི་གི་ར་ཤི་ཡའི་གྲོས་ཚོགས་ནང་ལ་པུ་ཏིན་གྱི་གཏམ་བཤད་དེ་ད་རུང་ཡིན་ན་རྦད་དེ་ཏིག་ང་ཚོ་ངར་པོ་བཟོ་ར་ཡིན་ན་ཡང་ད་རུང་ཡིན་ན་རྦད་དེ་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་ཤུགས་ཆེ་བོ་ཡོད་པ་ཙམ་མ་ཟད་ད་རུང་ཡིན་ན་རྦད་དེ་ཞུམ་ཞུམ་གྱི་བཟོ་ར་མེད་པ། ད་གང་ལྟར་མུ་མཐུད་འཛིང་ཡས་ཡིན་པའི་དེ་འདྲའི་གང་ལྟར་ད་ཕའི་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་ཡིན་ད་རུང་པུ་ཏིན་གྱི་སྐད་ཆ་གལ་ད་གནད་འགག་ཅིག་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ང་ད་ལྟ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ད་ལྟ་ང་ཚོ་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་ད་ཆིངས་ཡིག་བཟོ་འདྲ་ཅིག་ཡོད་རེད་བ། ཨ་ནི་ད་དེ་གི་ཆིངས་ཡིག་དེ་ད་ལྟ་དེ་ཡང་ང་ཚོ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་དེ་འདྲ་གི་ཆིངས་ཡིག་རེད་བ། ཡང་མ་ནི་ད་ལྟ་མཚོན་ཆ་དེ་ཚོ་ཞེད་སྣང་ཚ་བོ་དཔེར་ན་གླིང་ཕྲན་གཅིག་ནས་ཕར་གླིང་ཕྲན་གཅིག་ལ་གཏོར་ཐུབ་མཁན་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཞིག་བ། འོ་དེའི་མཚོན་ཆ་དེ་ཚོ་ཉུང་རུ་བཏང་ཡ་ཡིན་ན་རེད། ཡང་མ་ནི་དེའི་མཚོན་ཆ་དེ་ཚོ་བེད་སྤྱོད་མ་བྱེད་ཆེད་དུ་དེ་འདྲ་གི་ཁོ་ཚོ་བར་ལ་ད་ཁས་ལེན་བཟོ་འདྲ་དེ་འདྲ་ཆིངས་ཡིག་དེར་བཞག་ཡ་རེད་བ། ཨ་ནི་དེ་ཡང་ད་ང་ཚོ་ཕར་ལོ་ལོ་ལ་གང་ལྟར་ད་དེ་མང་རུ་དཔེར་ན་ལོ་5་གི་རིང་ལ་དེ་ཆིངས་ཡིག་དེ་བཞག་ཡ་ཡིན་ད་འགྲོ་གི་རེད་བ། ཡང་མ་ལོ་10་གི་རིང་ལ་དེ་ཆིངས་ཡིག་དེ་བཞག་ཡ་ཡིན་པ་དེ་འདྲ་གི་ད་གང་ལྟར་ཁོ་ཚོ་གི་ཆིངས་ཡིག་བཟོ་ཅིག་ཡ་རེད་བ། ད་དཔེར་ན་དེའི་ཆིངས་ཡིག་ལ་ག་རེ་ཟེར་ན་ནིའུ་སི་ཊར་ཊི་ད་ལྟ་ཊི་རི་ཊི་ལབ་མཁན་ཆགས་ཀྱི་རེད་བ། འོ་དེའི་ཆིངས་ཡིག་དེ་ནི་ཨ་ནི་ར་ཤི་ཡའི་ད་ཁ་ལོ་ང་ཚོ་ཡི་ད་ལོ་ཁ་ཤས་ལ་ཡང་ཟླ་བ་ཁ་ཤས་ཅིག་དེའི་ཆིངས་ཡིག་དེ་ནི་ད་ང་ཚོ་ཁ་ལོ་ད་དེའི་ཆིངས་ཡིག་དེ་ཁས་ལེན་བྱེད་ཀྱི་མེད་ལབ་རེད་བ། ད་རང་དེ་ལབ་ཡི་སྐབས་སུ་ད་ཆིངས་ཡིག་དེ་ཕྱིར་འཐེན་བྱས་མེད་ལབ། ད་ཡང་དེ་པུ་ཏིན་གྱིས་གསལ་བོ་གསལ་རྐྱང་ལབ། ད་ག་ལབ་ཟེར་ན་ཨ་ནི་དེ་ཆིངས་ཡིག་དེ་ཡང་དེ་རྦད་དེ་ང་ཚོ་ཁ་ལོ་དེ་ཆིངས་ཡིག་དེ་རྦད་དེ་ཡ་མེད་དེར་གས་བཏང་མེད་ད་ཟེར་བ། ད་ང་ཚོ་ཨིན་ཇི་སྐད་ནས་དེ་ལ་ད་ང་ཚོ་སས་པེན་ཉི་མ་ཁ་ཤས་སས་པེན་ཤན་མ་གཏོགས་ཝི་ཌྲོ་བྱས་མེད་ལབ། ཝི་ཌྲོ་ལབ་ན་རྦད་དེ་ཡ་མེད་བཏང་ང་ད་དེ་ཆིངས་ཡིག་ད་ང་ཚོ་རྦད་དེ་འབྲེལ་བ་མེད་པ་དེར་གས་བྱས་མེད་ད་ཟེར་བ། ཡིན་ན་ང་ཚོ་ཡི་ད་གང་ལྟར་ཟླ་བ་ཁ་ཤས་རིང་ཡང་ལོ་ཁ་ཤས་རིང་ཏིག་གང་ལྟར་ད་དེའི་ཆིངས་ཡིག་དེ་དང་མཉམ་དུ་གང་ལྟར་ཡོང་གི་མེད་མདོག་མདོག་ཡིན་ན་ཡང་དེའི་ཆིངས་ཡིག་ད་བརྩི་གི་མེད་ལབ་དེ་འདྲའི་གང་ལྟར་ད་པུ་ཏིན་གྱི་གཏམ་བཤད་ཅིག་བྱས་རེད་བ། ཨ་ནི་ད་དེ་གི་གཏམ་བཤད་ཤུགས་ལ་གང་ལྟར་ད་ད་ལྟའི་ཆར་གནས་ཚུལ་ཡོད་ཤེས་པ་དུ་འགྲེལ་བཤད་ག་རྒྱ་ལབ་ན་ཨ་ནི་ད་དེ་གི་ཤུགས་ལ་གང་ལྟར་པུ་ཏིན་གྱིས་ནས་ཡང་འགོ་ནས་རྡུལ་ཕྲན་མཚོན་ཆ་གི་དེ་གི་སྡིགས་ར་བཟོ་ཅིག་གང་ལྟར་ཕར་ནུབ་ཕྱོགས་རྒྱལ་ཁབ་ཚོ་ཡིན་ན་རེད། ཡང་མ་ད་ལྟ་ང་ཚོ་ཡུཀ་རེན་ལ་སྤྲད་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་རེད་གང་ལྟར་དེ་འདྲའི་གང་ལྟར་ད་ཕའི་འགྲེལ་བཤད་བཟོ་འདྲ་ཅིག་རྒྱག་མཁན་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ད་ལྟ་འདི་ར་ཤི་ཡ་དེ་རིགས་གྲོས་ཚོགས་ནང་ལ་ཨ་ནི་པུ་ཏིན་གྱིས་ནས་ད་དེ་འདྲ་གི་གཏམ་བཤད་གལ་ཆེ་བ་ལ་ཡང་དེ་འདྲ་གི་ད་དེ་ཚོ་སྐད་ཆ་གལ་ཆེ་བ་འདྲ་བཤད་ཅིག་ཆགས་ཤག་རེད་བ། ཨ་ནི་པུ་ཏིན་གྱིས་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་དེ་གི་རྗེས་ལ་ད་ལྟ་ང་ཚོ་ད་ལྟ་འདི་ཁ་ས་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ད་ལྟ་ང་ཚོ་ད་འདི་ད་ལྟ་ཡུཀ་རེན་ནས་ཚུར་རྗེས་ལ་ད་ལྟ་པོ་ལན་སླེབས་རེད་བ། ཨ་ནི་པོ་ལན་ལ་སླེབས་རྗེས་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་འདི། བྷའི་ཌེན་གྱིས་ངོས་ནས་ད་དུང་ཤིན་ཐད་ཀར་པུ་ཏིན་ལ་ལན་བརྒྱབ་པ་རེད། ད་པོ་ལན་གཏམ་བཤད་ཞིག་གི་ཟེར་བ། ལན་ག་རེ་བརྒྱབ་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་རེད། ཡང་མིན་ན་ང་ཚོ་ཨ་རི་གི་དམིགས་ཡུལ་དེ་ཨ་ནི་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་འགྲེལ་བཤད་བརྒྱབ་པ་ནང་ལྟར་གྱི་ཨ་ནི་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་གཏོར་སྐྱོན་བཏང་ཡ་དང་ཡང་མིན་ན་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་རྩ་མེད་བཟོ་ཡ་དེ་ལ་རྩ་བ་ཉིད་ནས་མེད་ཟེར་བ། ཨ་ནི་ང་ཚོ་གི་དམིགས་ཡུལ་དེ་ཨ་ནི་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་པུ་ཏིན་གྱིས་ཟིན་པའི་གཞུང་དེ་ཡིན་ན་རེད། ཡང་མིན་ན་པུ་ཏིན་གྱིས་ད་གང་ལྟར་ཕའི་བྱེད་ལུགས་བྱེད་སྟངས་དེ་བཀག་ཡ་ཆེད་དུ་ཙམ་མ་གཏོགས་གཞན་མ་ཕའི་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་མི་མང་དཀྱུས་མ་སུ་གཅིག་ལ་དེ་རིགས་དཀའ་ངལ་སྤྲད་ཆེད་དུ་ང་ཚོ་གི་དེ་རིགས་ལས་ཀ་ཅིག་གས་སྐུལ་བྱེད་ཀྱི་མེད་ད་ལབ་མཁན་དེ་འདྲའི་གང་ལྟར་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཅིག་བཤད་རེད་བ། ཨ་ནི་འདི་བཤད་པ་ནང་ལྟར་གྱི་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་ད་གང་ལྟར་དམག་དེ་ནང་ལ་པུ་ཏིན་གྱི་འཆར་གཞི་ཞིག་དང་པུ་ཏིན་གྱི་དམིགས་ཡུལ་ཞིག་རེད་བ། འོ་དེ་རྩ་བ་ཉིད་ནས་འགྲུབ་ཀྱི་མ་རེད་ད་ལབ་མཁན་དེ་འདྲའི་གང་ལྟར་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བཤད་རེད་བ་ཅིག་ཆགས་ཀྱི་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་དམག་ས་གི་ནང་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་གི་རེད་བ། ཡིན་ན་ཁ་གི་དམག་དེ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་རྒྱག་གི་ཡོད་རེད་བ། ཨ་ནི་པུ་ཏིན་གྱིས་ནས་ཡིན་པ་དེ་ད་རུང་ཡང་ར་ཤི་ཡ་དེ་ཞེ་པོ་སྟོབས་ཆེ་བོ་ཡིན་པ་དང་ཨ་ནི་པ་དེ་སྟོབས་ཆེ་བོ་ཡིན་པ་ཙམ་མ་ཟད་གང་ལྟར་ད་མཐའ་མ་དེ་ལ་ག་བ་ཐུག་པ་ཡིན་ན་གང་ལྟར་ཁོང་ཚོ་གིས་ད་གང་ལྟར་ཕའི་ནང་ལ་ཏག་ཏག་བཟོས་ཡིན་ན་དེ་རིགས་ཀྱི་གཏམ་བཤད་གལ་ཆེ་བོ་ཞིག་གང་ལྟར་པུ་ཏིན་གྱིས་ད་ད་ལྟ་ད་དམག་དེ་ཤོར་ཆ་ལོ་གཅིག་འགྲོ་བ་ད་རུང་གཏམ་བཤད་དེ་དེ་འདྲ་རུ་བྱེད་དེ་རེད་བ། ཨ་ནི་འདི་གཏམ་བཤད་དེ་ལ་གཞིགས་པའི་དོན་དག་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ད་དེ་བཀག་ཡ་ཆེད་དུ་པ་དེ་དེ་ལ་ཡང་ཤུགས་ཆེ་ཞིག་གང་ལྟར་ད་ལྟའི་ཆ་ལ་ཡ་ཞིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་འདི་ད་ལྟ་སང་ཉིན་གནངས་ཉིན་སུ་ཡང་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་ད་ལྟ་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡ་ཐབས་ཤེས་བྱས་ནས་ཚང་མས་གཟིགས་རོགས་ཞུས་ན་རེད་བ། དེ་བྱས་ན་དེ་ཉིན་དེ་འདྲ་ཁ་ས་དེ་རིང་ད་ཡང་སང་ཉིན་ད་ལྟ་ང་ཚོ་དམིགས་བསལ་གནས་ཚུལ་ཐོན་མེད་པ་ན་ཨ་ནི་སང་ཉིན་དེ་ཅང་གནས་ཚུལ་བརྙན་ཐུང་ཡོང་མདོག་ཁ་པོ་མ་ཁ་ས་སང་ཉིན་ད་ང་ཚོ་ལོ་གསར་ཚེས་པ་3་ཆགས་ཀྱི་རེད་བ། འོ་དེ་སོང་ཚང་མ་ཅིག་མ་སྒུག་རོགས་བྱེད་ལབ་རེད་བ། ཨ་ནི་གལ་སྲིད་གནས་ཚུལ་གལ་ཆེ་བ་ན་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་ད་ནི་བཏང་ཡོང་གི་རེད་བ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལོ་གསར་སྤྲོ་བོ་གནང་དགོས།